ཨ་མདོ་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་ལས་ད་ལྟ་རྣམ་པ་ཚོའི་སྤྱན་ལམ་དུ་ང་དང་བོད་ཀྱི་ལོ་སར་ཞེས་པའི་གློག་བརྙན་དེ་གཏོང་རྒྱུ་ཡིན། ཡ། འདིར་བཞུགས་ཀྱི་ཚོང་བདག་རྣམ་པ། རྣམ་པ་ཚང་མས་རྒད་པོ་ང་མྱི་ཟིག་ག་བརྩིས་ནས་ལྷ་ཟིག་ག་དགོངས་ནས་ས་ནག་པོ་འདོམ་པས་འཇལ་ལས་ལམ་སྐྱ་བོ་ཐད་ཀར་བཅད་ལས་ཚང་མར་ནས་འདིར་འཛོམས་ནི་འདི་ཡིན་ན། ངས་ཁྱེད་ཆོ་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ། རེད། ད་དེ་རིང་འུ་ཅག་ཚང་མ་ནས་འདིར་འཛོམས་ནས་ཉི་ངོ་ལྷ་ངོ་འཕྲོད་ལས་ལྷ་ངོ་ཉི་མར་ཆ་ནས་བསྡད་འོང་ན། འུ་ཆོ་ཚང་མས་ལོ་རྙིང་བ་འདིའི་ནང་གི་རང་གིས་ཚོང་རྫས་ཕར་ར་བཙོང་ནོ་ར་གཞན་གྱིས་སྒོར་མོ་ཚུར་ར་ལེན་ནོ་འདི་སྡོམ་རྩིས་བྱས་ན་ཧྲ་གི། དེ་ན་ད་ཀྲོང་ཧེ་ལི་ནས་འགོ་རྩོམ་རྒྱུ་བྱོས། ལགས་སོ་ཚོང་བདག་ལགས། ངེད་ཆོ་ཚང་མས་ད་བར་དུ་རྡོག་རྩ་གཅིག་སྒྲིལ་ཡེ་ལས་ཁོ་ཁོལ་ཁ་ན་སྦི་སིལ་ཁ་ན་རྒྱ་སིལ་མང་གི་སིལ་བུར་དང་གླང་མར། ཇ་མར་ལ་སོགས་པའི་དོང་ཁུ་རིགས་མང་ཟིག་པེ་ཅིན་དང་ཧྲང་ཧའེ་ཁྲིན་ཀྲུའུ་དང་ཀོང་ཀྲོའུ་སོགས་ལ་ཕྱིར་ཚོང་ཡེ་ནི་རེད། རེད་དྲ་ཁི་ཆོའི་ས་ན་ཞ་ཡི་ཁར་ཁེ་མ་གཏོགས་ཉོ་ནི་གཅིག་ར་མེད་གི། ཕྲན་ཆུང་ངས་བསམ་རྒྱུ་ན་འུ་ཆོས་ལོ་རྗེས་མ་ཁིར་ཆོ་ས་སྐྱེལ་འདྲེན་མ་ཡེ་ན་ཧྲ་གི་འདུག་གི། རྒྱུ་མཚན་ཁིར་ཆོ་ས་ཉོ་ནི་མེད་གི། ཉོ་ནི་མེད་ན་འུ་ཆོ་ས་སྒོར་མོ་གི་ཡོང་བར་མེད་གི། ཨ་ལས་ངན་གོ་ཟུར་ཐོག་གོ། ཡ། ཧན་ཤོ་དང་ཁྱོས་ཟིག་ཤོད་དྲ། ལགས་སོ། ཚོང་བདག་ལགས། ཁི་གིས་བཤད་ནོ་ངོ་མའི་བདེན་པ་རེད། ད་བར་རིག་གནས་ལྟ་བུའི་མི་རིགས་མང་ཟིག་གིས་འུ་ཆོས་ཕྱིར་ར་བཙོང་ནོ་གི་སྟོང་ཁུ་ར། ཕྱིར་ར་བཙོང་ནོ་གི་ཚོང་རྫས་འདི་ཡིན་རྒྱུ་ན། ཁིར་ཆོས་རྫས་འགྱུར་རྡོག་པོ་རེད་ཟེར་ནས་ཉོ་ནི་ཞེ་གི་ཉུང་གི། ཨ་ན་དགོན་མ། འདི་བ་ཁིར་ཆོས་ཟིག་མ་ཉན་ནི་རེད། ཚོང་བདག་ལགས། ཁིར་ཆོས་སུ་ཟིག་གིས་མ་ཉན་ན་ར་མ་ཉན་དེ་འུ་ཆོས་སེམས་ཁུར་གཅིག་ར་དགོས་ནི་མ་རེད། ད་བར་བོད་ཁུལ་ན་འུ་ཆོའི་སྟོང་ཁུ་ར་ཕྱིར་ར་བཙོང་ནོ་གི་ཚོང་རྫས་འདི་ཡིན་རྒྱུ་ན་དགའ་བསུ་ཞེ་གི་ཐོབ་གོ་ནི་རེད། ད་བར་བོད་གི་དགོན་པའི་མཆོད་རྟེན་ར་གྲོང་བའི་གཉེན་སྟོན། ད་བར་གི་སྟོན་མོ་རྡོག་གི་ཡོད་ཚད་ལ་འུ་ཆོའི་སྟོང་ཁུ་ར་ཚོང་རྫས་འདི་ཡིན་རྒྱུ་ན་དགའ་བསུ་ཞེ་གི་ཐོབ་གོ་ནི་མི་ཚད། གོ་ས་ར་ཞེ་གི་མཐོ་ནི་རེད། ཡང་གཅིག་བཤད་ལས་སོང་ན་འུ་ཆོའི་ན་ནིང་ནས་དེ་རིང་གི་བར་བོད་ཡུལ་ན་སྟོང་ཁུ་ཟོང་འཁོར་3400ཐམ་པ་སྐྱེལ་འདྲེན་ཡེ་བཏང་ཟིག་རེད་དྲ་དེའི་ནང་ནས་སྟོང་ཁུ་ཟོང་འཁོར་བདུན་མ་གཏོགས་ཁ་སང་ཚང་བཏང་ཟིག་འདིས་ཆི་ཟིག་གསལ་བཤད་ཡོད་གི། རྣམ་པ་ཚང་མས་མཁྱེན་ནི་རེད། ད་རུང་རྣམ་པ་ཚང་མས་མཁྱེན་ནི་མ་རེད། ད་བར་བོད་གི་ལོ་སར་རོལ་ལ་ཉེ་གི། བོད་གི་ལོ་སར་འདི་ཡིན་རྒྱུ་ན་ཁིར་ཆོའི་ལོ་གཅིག་ནང་གི་ཆེས་ཆེས་མིན་ནོ་གི་དུས་སྟོན་ཟིག་རེད། སྐབས་དེ་དུས་ཆི་མོ་ཟིག་ཉོ་རྒྱུ་ར། ཨོ་ལེ་མོ། ཁྱོད་ཆོ་ལྟད་མོ་འདྲ་ཤོད་དྲ། ཁྱོད་ཆོས་བ་གི་འདི་རྡོག་གོ་མ་ཚང་སྐར་རྡོག་གོ་མ་ཚང་ཟིག་བཤད་ལས་ཡོང་ན། རྒད་པོ་ངུ་ཚང་སྙིང་འཕར་ནི་ཟིག་རེད། ཨོ་རེད། རྣམ་པ་ཚང་མས་གསལ་བོ་གྱིས་ཉོན་ཤོག་ད་ཡིན་རྒྱུ་ན་བོད་གི་ལོ་སར་རོལ་ལ་ཉེ་གི། ཁྱེད་ཆོ་ཚང་མ་རེམ་མ་སོང་ནས། འུ་ཆོས་ད་བར་མ་ཚོང་ནས་ཚོང་རྫས་ར་དུས་ཚོད་སྒར་སོང་ནས་གི་སྟོང་ཁུ་རིགས་ཁ་སང་བོད་ཡུལ་ན་སྐྱེལ་འདྲེན་ཡེ་ཐུབ་རྒྱུ་བྱོས། གལ་ཏེ་འུ་ཆོས་བོད་གི་ལོ་སར་མ་རོལ་བའི་སྔོན་ལ་ཚོང་རྫས་འདི་དག་སྐྱེལ་འདྲེན་ཡེ་ཐུབ་སོང་ན། འུ་ཆོས་ཚོང་ནི་ཁོ་ཐག་ཡིན་ནི་རེད། རེམ་མ་སོང་། ལགས་སོ། ལྟ་མཁན་རྣམ་པ། དེ་རིང་གི་ཨམ་སྐད་གློག་བརྙན་གཏོང་མཚམས་དུས་ཚོད་ཀྱི་དབང་གིས་འདི་ནས་འཇོག་རྒྱུ་ཡིན། ང་ཚོ་མུ་མཐུད་དུ་བོད་སྐད་ཀྱི་གློག་བརྙན་ལ་ལྟ་རུ་འགྲོ། བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁང་ནས་ད་ལྟ་རྣམ་པ་ལྷན་རྒྱས་ལ་ང་དང་བོད་ཀྱི་ལོ་གསར་ཞེས་པའི་གློག་བརྙན་དེ་གཏོང་གི་ཡིན། བཀྲ་ཤིས། ངས་རང་ལ་ཡ་ང་རང་ཚོ་བོད་པའི་ལོ་གསར་དང་འབྲེལ་བའི་སྙན་ངག་ཅིག་བྲིས་ཤོག་ཟེར་ཡ་དེ་རང་གིས་བྲིས་ཚར་བས། སྐུ་ཞབས་ལགས། ངས་སྔོན་མ་ཞིག་ལ་ཡ་བྲིས་ཚར། ཨོ་ཙི། རང་འདི་དངོས་གནས་མི་འཇོན་ཐང་ཅན་ཞིག་རེད་ཤག་ད་འགྲིག་ཤག་འགྲིག་ཤག་རང་གི་ལག་བཟོ་མ་ཅིག་སྟོན་དང་། ལགས་སོ། ང་དང་བོད་ཀྱི་ལོ་གསར། ང་ཚོའི་བོད་ཀྱི་ལོ་གསར་ལ་ཆུ་རུད་མང་པོ་བཏུང་དྲགས་ན་ལུས་པོའི་བདེ་ཐང་ལ་ཉེན་ཡོད། དེང་སང་བཏུང་བྱའི་འཕེལ་རྒྱས་ནང་དུག་དང་འདྲེས་པའི་རྫས་འགྱུར་ཡོད། ད་དུང་དེ་ཡིས་ག་ལ་ཚད། ཁུག་མའི་ནང་གི་མངར་རིགས་ཀྱང་། ཁ་ལ་ཞིམ་ཞིང་མིད་ལ་མཛེས། ཁོག་ལ་སོང་ན་དུག་དང་འདྲ། དེ་ཡང་ང་ཚོའི་ལུས་པོ་ཡི། བདེ་ཐང་བརླག་པའི་དགྲ་བོ་ཡིན། དེར་བརྟེན་ང་ཡི་སྤུན་ཟླ་རྣམས། ང་ཚོའི་བོད་ཀྱི་ལོ་གསར་ལ། དེ་ཡི་རིགས་རྣམས་ཏོག་ཙམ་ཆོད། ཨོ་ཙི། རང་གིས་བྲིས་ཡ་དེ་དངོས་གནས་བདེན་པ་རང་རེད་ཤག་ང་རང་ཚོའི་ལོ་སྔོན་མའི་བོད་ཀྱི་ལོ་གསར་སྐབས་ལ་ཡ། བོད་པ་མང་ཤས་ཀྱིས་བཏུང་ཡག་གི་ཆུ་རུད་དང་ཟ་ཡག་གི་མངར་རིགས་མང་པོ་མཆོད་བྱས། ལོ་གསར་གཏོང་པའི་རྗེས་ལ་ཡ། ཁོ་རང་ཚོའི་མི་རང་གི་ལུས་པོའི་བདེ་ཐང་བརླག་བྱས་སྨན་ཁང་ནང་འགྲོ་ཡག་གི་ནད་པ་རྐྱང་རྐྱང་རེད་ཤག་སྲས་སྐུ་ཞབས་ལགས། དེ་ག་རང་རེད། ང་རང་ཚོ་བོད་པ་མང་ཤས་ཀྱིས་ལོ་གསར་སྐབས་ལ་ཡ་ཟ་ཡག་དང་བཏུང་བྱའི་རིགས་མང་པོ་ཉོ་ཆ་རྒྱག་བྱས། ལོ་གསར་གཏོང་པའི་རྗེས་ལ་ཁྱིམ་ཚང་མང་ཤས་ཀྱི་ཁུག་མའི་ནང་ལ་དངུལ་མེད་བྱས་དཔེ་སྐྱོ་པོ་ཆགས་ཤག་ལབ་གི་འདུག་ཨོ་ཙི། ད་དངོས་གནས་དཔེ་བཟང་འདུག་དཔེ་བཟང་འདུག་སོ་མ་ལྷན་རྒྱས། དེ་རིང་གི་དབུས་སྐད་གློག་བརྙན་གཏོང་མཚམས་ད་ག་བཞག་ཡིན། ང་རྣམ་ཚོས་མུ་མཐུད་ཀྱི་ཁམས་སྐད་ཀྱི་གློག་བརྙན་ལ་ལྟ་རུ་འགྲོ། བརྩེ་བ་ཧི་མ་ལ་ཡ་ལས་ཚད་མཐོ་ཞིང་། མཐོང་བ་ཞི་བདེ།